དྲ་བའི་སྒང་ལ་ཡང་ཀྲུང་གོ་རྒྱལ་ཁབ་ཀྱི་དམག་ཤུགས་དེ་ཨ་རིའི་དམག་ཤུགས་ལས་ཤུགས་ཆེ་ཡོད་རེད། ཡང་ཁ་ཅིག་གིས་ཀྲུང་གོ་དང་ཨ་རིའི་བར་གྱི་དམག་ཤུགས་དེ་འདྲ་མཉམ་ཆགས་ཡོང་གི་རེད་ཟེར། དེང་དུས་ཀྱི་དམག་འཁྲུག་ནང་ལོགས་ང་རང་ཚོས་མཐོང་ཡ་མང་པོ་ཅིག་རྒྱུན་སྲོལ་གྱི་དམག་འཁྲུག་ཟེར་དུས་བ་常规战争། གལ་སྲིད་རྒྱལ་ཁབ་གཉིས་བར་དམག་བརྒྱབ་རྗེས་ཕན་ཚུན་རྩ་མེད་བཏང་ཡ་དུས་སྐབས་ལ་སླེབས་སོང་ན་ཉིང་རྡུལ་གྱི་དམག་འཁྲུག་རྒྱག་ཡ་གང་སླེབས་བསྡད་ཡོད་རེད། དེ་བས་ཀྱང་དམག་འཁྲུག་ནང་ལོགས་ཀྱི་རིམ་པ་མཐོ་ཤོས་དེ་རེད་ལ་མཐའ་མའི་དམག་འཁྲུག་ཡང་ཟེར་ནས་ཆོག་གི་རེད། ཨ་རི་རྒྱལ་ཁབ་འཛམ་གླིང་འདིའི་ཐོག་ཨང་དང་པོ་ཉིང་རྡུལ་གྱི་མཚོན་ཆ་མ་གསར་གཏོད་བྱེད་མཁན་དེ་རེད་ལ། དེ་བས་ཀྱང་ཨང་དང་པོ་ཉིང་རྡུལ་མཚོན་ཆ་བེད་སྤྱོད་བྱེད་མཁན་དེ་ལ་ཨ་རི་རྒྱལ་ཁབ་རེད། དུས་ད་ལྟ་ཨ་རིའི་ལག་པར་ཉར་བསྡད་རྒྱུ་ཉིང་རྡུལ་གྱི་འབར་མདེལ་ཁ་གྲངས་དེ་5000་ལྷག་ཙམ་ཡོད་རེད། ད་ཡིན་ན་ཀྲུང་གོ་རྒྱལ་ནང་ལ་ད་ལྟ་ཉིང་རྡུལ་གྱི་འབར་མདེལ་ཁ་གྲངས་དེ་600་ཙམ་ལས་ཡོད་མ་རེད། དེ་ཡིན་དུས་ཨ་རིའི་ཁྱོན་ཡོངས་ཀྱི་ཉིང་རྡུལ་སྟོབས་ཤུགས་དེ་ཀྲུང་གོ་ལས་ཞེ་དྲག་གི་ཤུགས་ཆེ་ཡོད་རེད། གྲངས་ཚད་གཅིག་པོ་མ་རེད། གཞི་ཁྱོན་སྐོར་ནས་རྦད་དེ་ཡོད་ཚར་བ་རེད། དམག་མ་བརྒྱབ་གོང་ནས་དམག་སའི་སྒང་ལ་དམག་མི་སྐྱེལ་ཐུབ་དགོས་རེད། དམག་དོན་གྱི་མཚོན་ཆ་བཀོད་སྒྲིག་བྱ་དགོས་རེད། རྒྱབ་ཕྱོགས་ལ་སྨན་བཅོས་བྱེད་སའི་འགེབས་སྲུང་གི་ལྟེ་གནས་དེ་གའི་ཆ་ཚང་ལོག་དམག་སའི་སྒང་ལ་སྔོན་ནས་བཀོད་སྒྲིག་བྱས་ཁ་ཚང་རེད། དེའི་ཐོག་ནས་རྒྱལ་ཁབ་ཅིག་གི་དམག་ཇུས་ཀྱི་སྐྱེལ་འདྲེན་ནུས་ཤུགས་མཚོན་ཡོང་གི་རེད། 战略投送能力། ཨ་རིའི་རྒྱལ་ནང་ལ་ད་ལྟ་དམག་ཇུས་ཀྱི་སྐྱེལ་འདྲེན་གནམ་གྲུ་གཉིས་ཡོད་རེད། གཅིག་དེ་སེ་17་རེད། གཅིག་དེ་སེ་5་ཟེར་མཁན་དེ་རེད། སེ་5་རྟགས་ཅན་གནམ་གྲུ་དེ་དངོས་གནས་ཡིན་སོང་ན་ཨོ་ཐེངས་གཅིག་གི་ནང་ལོགས་དམག་མི་350་ཙམ་ཞིག་དམག་སའི་སྒང་ལ་སྐྱེལ་ཐུབ་ཀྱི་རེད། ཨ་ཕ་ཆི་ཟེར་མཁན་ཐུ་བའི་གནམ་གྲུ་དེ་འདྲ་དྲུག་ཙམ་ཆུག་གི་རེད། ཁྱོན་ཡོངས་ཀྱི་དངོས་ཟོག་ལྗིད་ཚད་ཆེ་ཤོས་དེ་ཏོན་129་ཙམ་ཞིག་བླུགས་རྗེས་དམག་སའི་སྒང་ལ་སྐྱེལ་ག་འགྲོ་ཡ། ད་ཡིན་ན་ཀྲུང་གོ་རྒྱལ་ནང་ལ་ད་ལྟ་གཙོ་བོ་གི་དམག་ཇུས་སྐྱེལ་འདྲེན་གནམ་གྲུ་གཅིག་དེ་ཡུ་2་ཀླད་ཀོར་རྟགས་ཅན་དེ་རེད། ཡུ་2་ཀླད་ཀོར་རྟགས་ཅན་གནམ་གྲུ་འདིའི་ནང་ལོགས་འཁྱེར་ཡ་དངོས་ཟོག་གི་ལྗིད་ཚད་ཆེ་ཤོས་དེ་ཏོན་70་ལྷག་ཙམ་ལས་འཁྱེར་ཐུབ་ཀྱི་མ་རེད། བར་ཐག་རིང་ཤོས་ལ་སྤྱི་ལེ་8000་ལྷག་ཙམ་ལས་འགྲོ་ཡ་ཡོད་མ་རེད། ད་ལྗིད་ཚད་ཁོ་རའི་སྒང་ནས་ཁྱད་པར་དེ་འདྲ་ཤོར་ཚར་བ་རེད། ད་ཡིན་ནའི་ཡུ་2་ཀླད་ཀོར་གནམ་གྲུ་དེ་རྒྱལ་ནང་ལ་ད་ལྟ་བཟོས་བཞག་རྒྱུ་གྲངས་ཚད་དེ་100་ལྷག་ཙམ་ཞིག་ཡོད་རེད། ད་ཡིན་ནའི་ཨ་རིའི་རྒྱལ་ནང་ལ་སེ་5་རྟགས་ཅན་གནམ་གྲུ་དེ་གྲངས་ཚད་50་ཙམ་ཞིག་ཡོད་རེད། སེ་17་ཅིག་དང་200་ལྷག་ཙམ་ཞིག་ཡོད་རེད། དེ་ཡིན་དུས་རྒྱལ་ཁབ་གཉིས་བར་ལ་གྲངས་ཚད་ཡིན་ན་རེད། ཁྱོན་ཡོངས་ཀྱི་ནུས་ཤུགས་ལྗིད་ཚད་གང་ཅིའི་ཐད་ནས་ཁྱད་པར་ཤོར་ཚར་བ་རེད། མ་གཞི་བྱས་སོང་ན་ཀྲུང་གོ་རྒྱལ་ནང་སྔོན་མ་ནས་ཨུ་རུ་སུའི་ལག་པ་ནས་ER76་གནམ་གྲུ་དེ་ཉོས་ཡོད་པ་རེད། ཡིན་ན་ལ་ER76་ཁོའི་ནང་ལོགས་འཁྱེར་ཡག་ལྗིད་ཚད་ཆེ་ཤོས་དེ་ལ་ཏོན་50་ལྷག་ཙམ་ལས་འཁྱེར་ཡག་ཡོད་མ་རེད། དེ་ཡིན་དུས་ད་ལྟ་ཀྲུང་གོ་དང་ཨ་རིའི་བར་དམག་ཇུས་ཀྱི་སྐྱེལ་འདྲེན་ནུས་ཤུགས་སྒང་ནས་ལས་ཁྱད་པར་ཤུགས་ཆེན་པོ་ཤོར་བསྡད་ཡོད་རེད། དེ་བས་ཀྱང་ཀྲུང་གོ་དང་ཨ་རིའི་བར་ལ་ད་ལྟ་འབར་མདེལ་ཡང་གནམ་གྲུའི་མངའ་ཁོངས་ནང་ལོགས་ཁྱད་པར་དེ་ཤུགས་ཆེ་ག་ནས་རེད། ཨ་རིའི་རྒྱལ་ཁབ་ལ་གཙོ་བོ་འབར་མདེལ་ཡང་གནམ་གྲུ་རིགས་གསུམ་ཡོད་རེད། གཅིག་དེ་B2། ད་དུང་B52། B1B ཟེར་མཁན་དེ་རེད། གནམ་གྲུ་གསུམ་ཆར་ལ་སོ་སོ་སོའི་ཁྱད་ཆོས་རེ་རེ་ཡོད་རེད། B2་གི་ངོས་ནས་ཡིན་སོང་ན་ཡིབ་གཟུགས་ཀྱི་ཁྱད་ཆོས་ཚང་དགོས་རེད། ཁོ་ཁ་ཁུ་སིམ་པོ་བྱས་དམག་སའི་སྒང་ལ་ཕྱིན་འབར་རྫས་གཡུག་ཁ་ཁུ་སིམ་པོ་བྱས་ཚུར་ལོག་ཡག་རེད། ད་དུང་ཕ་ཆུང་གི་B1B་འབར་རྫས་ཀྱི་ལྗིད་ཚད་སྐོར་ཏོན་60་ཙམ་ཞིག་འཁྱེར་བྱས་དམག་སའི་སྒང་ལ་ཡང་འབར་རྫས་གཡུག་ག་འགྲོ་ཡག་ད་དུང་ཕ་ཆུང་གི་B52་ནམ་མཁའ་ལ་བར་ཐག་སྤྱི་ལེ་16000་ཙམ་ཞིག་འཕུར་ཡག་རེད། དེ་གའི་སུམ་ཅུ་ལ་སོ་སོ་སོའི་ཕན་ནུས་མ་འདྲ། དམག་སའི་སྒང་ལ་ཁྱད་ཆོས་དེ་ལ་འདྲ་བོ་མ་རེད། ད་ད་ལྟ་ཀྲུང་གོ་མཁའ་དམག་ལ་ཡོད་རྒྱུ་འབར་མདེལ་ཡང་གནམ་གྲུ་རིགས་གཅིག་ལས་ཡོད་མ་རེད། དེ་ཧུང་6་རྟགས་ཅན་དེ་རེད། ཧུང་6་རྟགས་ཅན་གནམ་གྲུ་དེ་དང་ཐོག་སུ་ལེན་ལག་པ་ནས་ཉོ་རྒྱུ་ཏུའུ་16་གནམ་གྲུ་P རྨང་གཞིའི་སྒང་ལ་བཟོ་བཅོས་བརྒྱབ་བྱས་ད་ལྟ་ང་རང་ཚོས་མཐོང་ཡ་ཧུང་6་འདུག་བྱས་ཡོང་རྒྱུ་རེད། ཧུང་6་རྟགས་ཅན་གནམ་གྲུ་P སྒང་ལ་འཁྱེར་ཡ་འབར་རྫས་ཀྱི་ལྗིད་ཚད་ཆེ་ཤོས་དེ་ལ་ཏོན་བཅུ་གྲངས་ཙམ་ཞིག་འཁྱེར་ཐུབ་པ་མ་རེད། དེ་བས་ཀྱང་བར་ཐག་རིང་ཤོས་དེ་ལ་སྤྱི་ལེ་8000་ཙམ་ཞིག་འཕུར་ཐུབ་པ་མ་རེད། དེ་ཡིན་དུས་ཙམ་པ་ད་ལྟ་ཀྲུང་གོ་དང་ཨ་རིའི་བར་ལ་ཡ་འབར་མདེལ་ཡང་གནམ་གྲུའི་མངའ་ཁོངས་ནང་ལ་ཁྱད་པར་དེ་ཆེ་ག་འདྲ་རེད། གལ་སྲིད་ད་ལྟ་དམག་འཁྲུག་བཟོ་འདྲ་ཅིག་སྒང་ལ་ཡང་འཁེལ་བསྡད་ཡོད་ན། ཀྲུང་གོ་རྒྱལ་ནང་ལ་ཧུང་6་གནམ་གྲུ་དེ་ཁྱོན་ཡོངས་ཀྱི་ཆག་སྐྱོན་གནས་ཚུལ་ཞིག་འཕྲད་སོང་ན། ཁོ་ལམ་སང་ཡང་ཚབ་བྱེད་ཐུབ་མཁན། ཁ་གསབ་རྒྱབ་ཐུབ་མཁན་གནམ་གྲུ་གཞན་པ་སྟོན་ཐུབ་ཀྱི་མ་རེད། དེ་བས་ཀྱང་ད་དུང་མཚོ་དམག་མཚོ་དམག་ངོས་ནས་ཡིན་སོང་ན་དམག་དོན་སྒྲིག་ཆས་གཙོ་བོ་གཅིག་དེ་མཁའ་དམག་དམག་གྲུ་རེད། 航空母舰། མཁའ་དམག་དམག་གྲུ་ངོས་ནས་གོ་བ་ལེན་དེ་ཚོ་བཤད་སོང་ན། ཁོ་འགུལ་སྐྱོད་བྱེད་ཡ་ཡིན་རྒྱུ་དམག་སྤྱོད་ཀྱི་གནམ་ཐང་ཅིག་དང་ཁྱད་ཡོད་མ་རེད། དེ་བས་ཀྱང་རྒྱལ་ཁབ་ཅིག་གི་ངོས་ནས་རྒྱང་ཐག་གི་དམག་སའི་སྒང་ལ་གཙོ་བོ་གི་དམག་དོན་སྒྲིག་ཆས་ཅིག་ཆགས་འགྲོ་གི་རེད། དེ་ཡིན་དུས་ཨ་རིའི་ལག་པ་ད་ལྟ་མཁའ་དམག་དམག་གྲུ་ཁྱོན་བསྡོམས་བྱས་11་ཙམ་ཞིག་རེད། དེ་གའི་ཆ་ཚང་ལོ་ད་དུང་ཉིང་རྡུལ་གྱི་སྒུལ་ཤུགས་རེད། ད་ལྟ་ཀྲུང་གོའི་མཚོ་དམག་ལ་ཡོད་རྒྱུ་མཁའ་དམག་དམག་གྲུ་རིགས་གསུམ་ལས་ཡོད་མ་རེད། 辽宁舰། 山东舰། 福建舰། དེ་གའི་སུམ་ཅུ་ལོ་ད་དུང་རྒྱུན་སྲོལ་གྱི་སྒུལ་ཤུགས་དང་常规动力ཟེར་ཡ། རྡོག་རྡོག་ར་ཆ་བཞག་སོང་ན་ཨ་རིའི་མཁའ་དམག་དམག་གྲུ་11་དེ་གའི་ཆ་ཚང་ལོ་སྣུམ་བླུགས་མ་རེད། ད་ལྟ་ཀྲུང་གོའི་མཚོ་དམག་ལ་ཡོད་རྒྱུ་མཁའ་དམག་དམག་གྲུ་རིགས་གསུམ་དེ་གའི་སུམ་ཅུ་ལོ་སྣུམ་བླུགས་ཡ་དེ་རེད། དེ་བས་ཀྱང་ཨ་རིའི་ངོས་ནས་ཡིན་སོང་ན་ཉིང་རྡུལ་གྱི་མཚོན་ཆ་འཁྱེར་ཐུབ་མཁན་ཆུ་འོག་དམག་གྲུ་བསྡོམས་བྱས་གྲངས་ཚད་68་ཙམ་ཡོད་རེད། ད་ལྟ་ཀྲུང་གོའི་མཚོ་དམག་ལ་ཡང་ཉིང་རྡུལ་གྱི་མཚོན་ཆ་འཁྱེར་ཐུབ་མཁན་ཆུ་འོག་དམག་གྲུ་བསྡོམས་བྱས་20་ལྷག་ཙམ་ལས་ཡོད་མ་རེད། དེ་གའི་ཆ་ཚང་ལོ་གྲངས་ཚད་སྒང་ནས་ཁྱད་པར་ཤུགས་ཆེན་པོ་ཤོར་བསྡད་ཡོད་རེད། དེ་བས་ཀྱང་ད་དུང་ཨ་རིའི་རྒྱལ་ནང་རིམ་པ་ལྔ་པའི་དམག་སྤྱོད་ཀྱི་གནམ་གྲུ་F-22། F-35་གནམ་གྲུ་དེ་གཉིས་གྲངས་ཚད་ཆ་ཚང་ཡར་བསྡོམས་ན་800་ལྷག་ཙམ་ཡོད་རེད། ད་ལྟ་ཀྲུང་གོའི་མཁའ་དམག་གི་རིམ་པ་ལྔ་པའི་དམག་སྤྱོད་གནམ་གྲུ་ཅན་གཉིས་ཀླད་ཀོར་གྲངས་ཚད་དེ་ལ་200་ལྷག་ཙམ་ལས་ཡོད་མ་རེད། དེ་བས་ཀྱང་རིམ་པ་ལྔ་པའི་དམག་སྤྱོད་གནམ་གྲུ་གཞན་པའི་ཅན་35་ད་ལྟ་དམག་དཔུང་ནང་ལ་ད་ལྟ་མར་སྤྲད་ཙམ་ཞིག་རེད་མ་གཞི་ཁོ་གཞི་ཁྱོན་ཆེན་པོའི་བཀོད་སྒྲིག་དེ་གཞི་ནས་བཟོ་རྒྱུ་རེད་པ། ད་དེ་ནས་རྐུབ་སྟེགས་དེ་ཕྱོགས་བསྡོམས་ཅིག་བྱས་སོང་ན། ཀྲུང་གོ་རྒྱལ་ཁབ་ཉེ་ཆར་རིང་དམག་དོན་གྱི་འཕེལ་རྒྱས་མགྱོགས་ཤོས་ཀྱི་མངའ་ཁོངས་དེ་ཡིན་སོང་ན་འཕུར་མདེལ་གྱི་ལག་རྩལ་ཤུགས་ཆེན་པོ་ཆགས་ཡོང་གི་རེད། ང་རང་ཚོས་མཐོང་བ་ནང་བཞིན་ཤར་རླུང་རྟགས་ཅན་གྱི་འཕུར་མདེལ་ཤར་རླུང་31་ནས་41། ཤར་རླུང་ལྔ་པ་ཟེར་ཟིན་ཡོད། དེ་གའི་ཆ་ཚང་ལོ་ཀྲུང་གོའི་འཕུར་མདེལ་གྱི་ལག་རྩལ་དེ་རིམ་པ་བཞིན་མགྱོགས་རུ་འགྲོ་གི་རེད། ད་ཡིན་ནའི་ཁྱོན་ཡོངས་ངོས་ནས་བལྟས་སོང་ན་ཀྲུང་གོ་རྒྱལ་ཁབ་ཕ་ཆུང་གི་ཨ་རི་དང་བསྡུར་ན་ཡང་ཉིང་རྡུལ་གྱི་སྟོབས་ཤུགས་ཀྱི་ཚད་གཞི་ཡིན་ན་རེད། ཁྱོན་ཡོངས་ཀྱི་དམག་ཇུས་སྐྱེལ་འདྲེན་ནུས་ཤུགས། དམག་ཇུས་ཀྱི་འབར་མདེལ་ཡང་གནམ་གྲུ། ཆུ་འོག་གི་དམག་ཤུགས། དམག་དཔུང་མ་འདྲ་བར་ཟུང་འབྲེལ་བྱེད་སྟངས། དེ་བས་ཀྱང་དོན་དངོས་ཀྱི་དམག་སའི་ཉམས་མྱོང་དེ་འདྲ་གི་ཐོག་ནས་བལྟས་སོང་ན་ཡང་ཕ་ཆུང་གི་ཨ་རིའི་རྒྱལ་ཁབ་རྦད་དེ་ཡོ་བྱད་འགྲོ་ཡ་ཞིག་དང་ཕར་བཞག་ཧ་ལམ་འདྲ་མཉམ་ཆགས་ཡ་དེ་ལས་དཀའ་ལས་ཁག་པོ་ཡིན་ས་རེད།